བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བོད་ཀྱི་བཙན་པོ་ལྷ་ཐོ་ཐོ་རིའི་གཉེན་ཚན། གཉན་པོ་གསང་བར་མཆོད་ཅིང་བཀུར་བ། འགྲོ་བ་མིའི་སེམས་ནང་གི་ཡུལ་གོང་མ་ལ་མཆོད་ཅིང་བཀུར་བའི་འདུ་ཤེས་ནི། བསམ་བློའི་གཏིང་གི་ཡིད་ཆེས་དང་། ལྷད་མེད་པའི་དད་གུས་ལ་བརྟེན་ནས་ཡོང་དགོས་པ་ཞིག་ཡིན་པས། མིའི་བསམ་བློར་མཆོད་ཅིང་བཀུར་བའི་འདུ་ཤེས་བྱུང་བ་ནི། བསམ་བློའི་འཕེལ་རིམ་ངེས་ཅན་ཞིག་ཏུ་སླེབས་པའི་མངོན་རྟགས་གསལ་ཤོས་ཤིག་དང་། ལྐོག་གྱུར་གྱི་ནུས་པ་ལ་བརྟེན་ནས་འདུན་མ་ཆེན་པོ་སྒྲུབ་པའི་གསང་བའི་སྒུལ་ཤུགས་ནུས་པ་ཅན་ཞིག་ཀྱང་ཡིན་པ་རེད། བཙན་པོ་ལྷ་ཐོ་ཐོ་རིའི་གཉེན་ཚན་ལ། བསམ་བློའི་ལྟ་ཚུལ་འདིའི་ཤུགས་རྐྱེན་ཆེན་པོ་ཡོད་པར་བརྟེན། རྒྱ་ཆེ་བ་རྒྱལ་ཁབ་ཀྱི་ལས་དོན་ནས་བཟུང་སྟེ་ཁྱིམ་ཚང་གི་ཉིན་རེའི་ལས་དོན་བར། ཆོས་སྲིད་ཀྱི་བྱ་གཞག་རྒྱ་ཆེ་ཆུང་གང་འདྲ་ཞིག་ཡིན་ཡང་རུང་། ལས་དོན་ཆེ་ཆུང་ཡོངས་རྫོགས་མི་རང་ཉིད་ཀྱི་ནུས་པ་རྐྱང་པ་ལ་བརྟེན་ནས་སྒྲུབ་ཐུབ་པ་ཞིག་མ་ཡིན་པར། དེ་དང་མཉམ་དུ། ལྐོག་གྱུར་གྱི་ནུས་པ་གཞན་པ་ཞིག་ལ་བརྟེན་དགོས་པར་ཡིད་ཆེས་གཏིང་ཟབ་གནང་མཁན་ཞིག་ཆགས་ཡོད་པ་རེད། བསམ་བློའི་ལྟ་ཚུལ་འདི་བཙན་པོ་ཁོང་གི་ཆོས་ལུགས་ཀྱི་དད་པ་དང་འབྲེལ་བ་ངེས་ཅན་ཞིག་ཡོད་པར་མ་ཟད། བཙན་པོ་རང་གི་མྱོང་བ་ལས་གྲུབ་པའི་འཇིག་རྟེན་ལྟ་ཚུལ་དང་འབྲེལ་བའི་ལས་དོན་སྒྲུབ་སྟངས་ཁྱད་པར་བ་ཞིག་ཀྱང་ཆགས་ཡོད་པ་རེད། ལྐོག་གྱུར་གྱི་ནུས་པ་ལ་ཡིད་ཆེས་བྱེད་པའི་བསམ་བློའི་ལྟ་བ་འདི་རིགས་རྨོངས་དད་ལས་བྱུང་བ་ཡིན་པར་ངོས་འཛིན་བྱེད་མཁན་ཡོད་ཀྱང་། ཞིབ་ཏུ་དཔྱད་ན། ལྟ་ཚུལ་འདི་རིགས་ནི། རྨོངས་དད་ལས་བྱུང་བའི་ལྟ་ཚུལ་རྐྱང་པ་ཞིག་གཏན་ནས་མ་ཡིན་པར་མ་ཟད། གནས་ལུགས་སྟོང་གི་རྒྱབ་དཔུང་དང་ལྡན་པའི་བསམ་བློ་ཡང་དག་པའི་ལྟ་ཚུལ་ཞིག་ཡིན་ཏེ། སྔོན་དང་ད་ལྟའི་སྐྱེས་བུ་གཟུ་བོར་གནས་ཤིང་ཤེས་རབ་ཀྱི་རྩལ་རྫོགས་པ་མང་པོ་ཞིག་གིས་ཀྱང་། མིའི་མིག་གི་མཐོང་སྣང་ལས་བརྒལ་བའི་ལྐོག་གྱུར་གྱི་ནུས་པ་ལ་ཡིད་ཆེས་མཛད་ཅིང་། ཕྱོགས་སྣ་ཚོགས་ཀྱི་སྒོ་ནས་ལྟ་ཚུལ་འདི་གནས་ལུགས་དང་མཐུན་པ་ཞིག་ཡིན་པ་ར་སྤྲོད་མཛད་བཞིན་ཡོད་པ་དེ་བདེན་དཔང་བྱེད་ཀྱི་ཡོད། མི་མཐོ་དམའ་བར་གསུམ་གྱི་མི་ཚེའི་བརྒྱུད་རིམ་ནང་། རང་ཉིད་ཀྱི་ནུས་པས་མི་འདང་སའི་ཡུལ་དུས་དང་གནས་སྟངས་མང་པོ་ཞིག་ཡོང་གི་ཡོད་པ་སྨོས་མ་དགོས་ལ། སྐབས་དེར་མཆོད་བཀུར་དང་ཡིད་ཆེས་ཞུ་སའི་ལྐོག་གྱུར་གྱི་ནུས་པ་གྲོགས་སུ་འགུག་པ་ནི། སྟོབས་ཤུགས་མཉམ་སྤུངས་བྱེད་པའི་གོ་རྟོགས་ཚད་མཐོ་པོ་ཞིག་ཡིན་ལ། དད་པ་དང་འབྲེལ་བའི་སྟོབས་ཤུགས་མཉམ་སྒྲིལ་གྱི་འདུ་ཤེས་འདི་མིའི་རྣམ་དཔྱོད་ཀྱིས་དྲངས་པའི་ཡིད་ཆེས་ཤིག་ཡིན་པས། ཤེས་རིག་བྲལ་བའི་སྤྱི་ཚོགས་ཤིག་ལ་མཚོན་ན། ཡིད་ཆེས་འདི་རིགས་ཤིན་ཏུ་ཡོང་དཀའ་བ་ཞིག་ཡིན། སྤྱིར་མི་སུ་འདྲ་ཞིག་ཡིན་ཡང་། རང་ཉིད་ཀྱི་མི་ཚེ་དོན་དང་ལྡན་པ་ཞིག་ཡོང་བ་དང་། ཕུགས་བསམ་མངོན་འགྱུར་ཡོང་བ་ལ། རང་གི་ནུས་ཤུགས་གང་ཡོད་འདོན་དགོས་པ་སྨོས་མ་དགོས་ཀྱང་། གནད་དོན་ཡོད་ཚད་མི་རང་ཉིད་ཀྱི་ནུས་ཤུགས་བཏོན་པ་རྐྱང་པས་ཐག་གཅོད་བྱེད་ཐུབ་སྙམ་པ་ནི། མིག་གིས་མི་མཐོང་བའི་ལྐོག་གྱུར་གྱི་ནུས་པ་གཞན་པ་ཞིག་ཡོད་པ་ཁས་མི་ལེན་མཁན་ཚོའི་རློམ་སེམས་ཀྱི་ལྟ་ཚུལ་ཞིག་ཡིན་པ་རེད། བཙན་པོ་ལྷ་ཐོ་ཐོ་རིའི་གཉེན་ཚན་གྱི་ལྟ་ཚུལ་འདི་རིགས་དང་མི་མཐུན་པར། རང་གི་ནུས་ཤུགས་དང་མཉམ་དུ་ལྐོག་གྱུར་གྱི་ནུས་ཤུགས་མཉམ་སྒྲིལ་བྱེད་པའི་གནང་ཐབས་དམིགས་བསལ་བ་ཞིག་ལག་བསྟར་མཛད་ཀྱི་ཡོད་པ་རེད། བཙན་པོ་ལྷ་ཐོ་ཐོ་རིའི་གཉེན་ཚན་གྱི་དགོངས་པར། མིའི་བསམ་བློ་གཏོང་སྟངས་དང་། ལས་དོན་སྒྲུབ་སྟངས་གང་འདྲ་ཞིག་ཡིན་ཡང་རུང་། རང་གི་བསམ་བློ་དང་གནང་ཐབས་དེ་མ་ནོར་བ་དང་ཡང་དག་པ་ཞིག་ཡོང་གི་ཡོད་མེད་ནི། ལུང་དང་རིགས་པའི་སྒྲུབ་བྱེད་མང་པོ་ཞིག་འགོད་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པར། རང་གི་མྱོང་བ་དང་དངོས་ཡོད་གྲུབ་འབྲས་གཞི་ལ་བཞག་པའི་ཐོག་ནས་ཐག་གཅོད་བྱ་དགོས་པ་དང་། དེ་ནི། ཐག་གཅོད་གནང་སྟངས་མ་ནོར་བ་དང་། ཡང་དག་པ་ཞིག་ཡིན་པའི་གཟིགས་ཚུལ་བརྟན་པོ་ཡོད་པ་རེད། དེར་བརྟེན། བཙན་པོ་ལྷ་ཐོ་ཐོ་རིའི་གཉེན་ཚན་གྱིས་ནང་ཆོས་ཐོག་མར་བོད་དུ་སྤེལ་བའི་སྐབས། བཙན་པོ་རང་ཉིད་དང་ཕྱོགས་གཏོགས་ཀྱི་མི་སྣ་མང་ཆེ་བ་ལ། ཆོས་ལུགས་གསར་བརྗེའི་ལས་འགུལ་སྤྱི་དང་། ལྷག་པར་དུ། རྒྱ་གར་གྱི་ནང་ཆོས་བོད་དུ་སྤེལ་བའི་ལས་དོན་འདི་ཡང་དག་པ་ཞིག་ཡིན་པ་དང་། མ་ནོར་བ་ཞིག་ཡིན་པའི་སྒྲུབ་བྱེད་ཚ་ཚ་འུར་འུར་མང་པོ་དགོས་རྒྱུ་མེད་སྲིད་ལ། ཁོང་ཚོས་རང་ཉིད་ཀྱི་མྱོང་བ་དང་མིག་སྔའི་གྲུབ་འབྲས་ལ་ཡིད་ཆེས་གནང་བ་མ་གཏོགས། སྒྲུབ་བྱེད་ཀྱི་རྒྱུ་མཚན་མང་པོ་དགོས་རྒྱུར་འབད་བརྩོན་ཡང་གནང་ཡོད་ཚོད་མི་འདུག་འོན་ཀྱང་། ཕྱིས་སུ་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་སྟེ་ད་ལྟའི་བར། བོད་ཀྱི་སྐྱེས་ཆེན་ཡོངས་རྫོགས་ཀྱིས་བཙན་པོ་ལྷ་ཐོ་ཐོ་རིའི་གཉེན་ཚན་གྱིས་བཅོས་བསྒྱུར་མཛད་པའི་ལས་གཞི་དེ་ནི། རྣམ་དཔྱོད་རྨད་དུ་བྱུང་བའི་མཛད་པ་ཞིག་ལ་ངོས་འཛིན་གནང་གི་ཡོད་པ་མ་ཟད། ཁོང་རྣམས་ཀྱིས་ལྷ་ཐོ་ཐོ་རི་གཉན་བཙན་གྱིས་མཛད་པའི་རྒྱུན་བསྐྱངས་ཡོད་པ་འདི་ཡང་། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་དབུ་ཁྲིད་པའི་ཆོས་ལུགས་བཅོས་བསྒྱུར་གྱི་ལས་གཞི་འདི་ལག་ལེན་གྱི་ཐོག་ནས་མ་ནོར་བ་དང་། ཡང་དག་པ་ཞིག་ཡིན་པའི་སྒྲུབ་བྱེད་འགྲན་ཟླ་མེད་པ་ཞིག་ཏུ་གྱུར་ཡོད་པ་རེད། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་གཉན་པོ་གསང་བ་ཞེས་བཏགས་པའི་སྐུ་གསུང་ཐུགས་རྟེན་འདི་དག་ལ་ཐོག་མར་མཇལ་བའི་སྐབས། བཙན་པོ་དགུང་ལོ་60་ཟིན་པའི་བགྲེས་སོང་ཞིག་ཏུ་གྱུར་ཡོད་ཀྱང་། ཁོང་གིས་སྐུ་གསུང་ཐུགས་རྟེན་དེ་དག་ལ་མཇལ་བའི་རྗེས། རྒྱུན་དུ་ཡིད་ཆེས་རྩེ་གཅིག་གི་སྒོ་ནས་རྟེན་དེ་དག་ལ་མཆོད་བཀུར་དང་གསོལ་འདེབས་ཞུ་གི་ཡོད་པར་བརྟེན། བཙན་པོ་རང་ཉིད་ཀྱི་དད་པའི་སྟོབས་དང་སྐུ་གསུང་ཐུགས་རྟེན་དེ་དག་གི་བྱིན་མཐུ་ལ་བརྟེན་ནས། བཙན་པོའི་ལང་ཚོ་སྔར་ལས་ཇེ་གཞོན་དུ་གྱུར་ཏེ། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་དགུང་ལོ་120འི་བར་བདེ་སྐྱིད་ལྡན་པར་འཚོ་གནས་ཐུབ་པ་བྱུང་བ་རེད། རང་གི་མིག་མཐོང་ལ་གྲུབ་པའི་མྱོང་བ་མངོན་སུམ་པ་དེ་ལ་བརྟེན་ནས། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་གཙོས། ཕོ་བྲང་ཕྱི་ནང་གི་མི་མང་ཆེ་བའི་བསམ་པར། གཉན་པོ་གསང་བ་ཞེས་སུ་བཏགས་པའི་མཆོད་གནས་སྐུ་གསུང་ཐུགས་ཀྱི་རྟེན་འདི་དག་ནི། ཤིན་ཏུ་ངོ་མཚར་ཅན་དང་། ལྐོག་གྱུར་གྱི་ནུས་པ་ཁྱད་པར་བ་ལྡན་པ་ཞིག་ཡིན་པར་ཡིད་ཆེས་ལྡོག་ཏུ་མེད་པ་ཞིག་ཡོང་རྒྱུ་ཡིན་པ་སྨོས་མ་དགོས་པ་རེད། འདིའི་ཐད་དུ་༸གོང་ས་རྒྱལ་དབང་ལྔ་པ་ཆེན་པོས། ཕོ་བྲང་གི་སྐོར་ཁང་དུ་མིང་གཉན་པོ་གསང་བར་བཏགས་ནས་མཆོད་པ་དང་བཅས་ཏེ་བཞུགས་སུ་གསོལ་བའི་མཐུས། རྒྱལ་པོ་དགུང་ལོ་60་པ་སླར་ན་ཚོད་དར་ལ་བབས་པའི་ལང་ཚོ་ལྟར་ཡ་མཚན་དུ་གྱུར་ཅིང་། ཡོངས་སུ་བསྒྲིལ་བའི་ལོ་120འི་བར་དུ་བཞུགས་སོ། ཞེས་གསུངས་པས། དེ་ནི་མིའི་བསམ་ཚོད་ཀྱིས་བཟོས་པའི་ལྷ་སྒྲུང་ཞིག་མ་ཡིན་པ་ཡང་གསལ་པོར་ཤེས་ཐུབ། གང་ལྟར། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་ལང་ཚོའི་འགྱུར་བ་གློ་བུར་བ་འདི་ནི། གཉན་པོ་གསང་བ་ཞེས་པའི་སྐུ་གསུང་ཐུགས་རྟེན་དེ་དག་ལ་ལྐོག་གྱུར་གྱི་ནུས་པ་དམིགས་བསལ་བ་ཞིག་ཡོད་པའི་མཚོན་རྟགས་དང་། བསྙོན་དུ་མི་རུང་བའི་སྒྲུབ་བྱེད་ནུས་པ་ལྡན་པ་ཞིག་ཡིན་ངེས་ཤིང་། གནས་སྟངས་འདིའི་རྐྱེན་པས། སྐབས་དེའི་སྤྱི་ཚོགས་ནང་དུ། གཉན་པོ་གསང་བ་ཞེས་པའི་མཆོད་གནས་དེ་དག་གི་ཤུགས་རྐྱེན་དང་། བག་ཆགས་གཏིང་ཟབ་ཅིག་བཞག་ཡོད་པ་རང་བཞིན་གྱིས་ཚོད་དཔག་བྱེད་ཐུབ་པ་ཞིག་ཡིན། ལྷག་པར་དུ། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་ལ་མཚོན་ན། གཉན་པོ་གསང་བར་མཆོད་བཀུར་ཞུས་པའི་ཕན་ཡོན་ནི། རང་ཉིད་ཀྱི་མི་ཚེའི་མྱོང་བ་ལས་ཐོབ་པའི་ལྐོག་གྱུར་གྱི་ནུས་པ་ལ་ཡིད་ཆེས་དང་། དད་གུས་སྔར་ལས་ཇེ་བརྟན་དུ་གྱུར་ཡོད་ལ། རང་གི་མི་ཚེའི་འགྱུར་བ་འདི་ལྟ་བུ་ནི། སྟོབས་འབྱོར་དང་། དབང་ཕྱུག་གཞན་གང་གིས་ཀྱང་ཡོང་མི་ཐུབ་པའི་ངེས་ཤེས་གཏིང་ཟབ་རྙེད་ཡོད་པ་སྨོས་མ་དགོས་པ་རེད། བཙན་པོ་ཁོང་ལ་དངོས་ཡོད་ལག་ལེན་གྱི་ཐོག་ནས་མིའི་ནུས་པ་རྐྱང་པ་ལ་བརྟེན་ནས་སྒྲུབ་མི་ཐུབ་པའི་ལས་དོན་ཆེ་ཆུང་མང་པོ་ཞིག་ལྐོག་གྱུར་གྱི་ནུས་པ་ལ་གྲོགས་སུ་བཅོལ་བ་དང་། ནུས་པ་མཉམ་སྤུངས་ཀྱིས་བསྒྲུབས་པ་ནི་རྨད་དུ་བྱུང་བའི་གནང་ཐབས་ཤིག་ཡིན་པའི་ངེས་ཤེས་གཏིང་ཚུགས་པ་བྱུང་ཡོད་ལ། དངོས་བྱུང་མྱོང་བའི་ཐོག་ནས་ར་འཕྲོད་གསལ་པོར་བྱུང་བའི་གནས་ཚུལ་དེ་ནི། ཁོང་གི་ཤུལ་འཛིན་རྗེས་རབས་པ་ཚོ་ལ་ཤིན་ཏུ་གཅེས་པའི་གདམས་ངག་གི་དྭངས་མའི་ཚུལ་དུ་གསོལ་སྩལ་མཛད་ཡོད་པ་རེད།